འདྲ་དེ་ཐོ་ལོ་ཀུར་ཏ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཧོ་ད་རིང་དེ་ང་ད་ལྟ་མོ་ཛ་བེད་སྤྱོད་བཏང་བསྡད་ར། གིམ་བལ་དེ། ཨ་ནི་ཏིས་ཅིག་ངས་སི་ཊེན་ཌི་བེད་སྤྱོད་བཏང་ཡིན་པ། ཨ་ནི་ཏིས་ཅིག་སྒང་ནས་འདི་འདུག་མཐོང་གི་འདུག་ར། ཨ་ནི་ཧོ་ད་རིང་ང་ལས་ཀ་གལ་ཆེན་པོ་བརྗོད་ཁ་ལ་ད་རིང་ང་སྨན་ཁང་ལ་ལས་ཀ་ཅིག་ཨིན་ཊར་བིའུ་རེད་ར། ཨ་ནི་ཧོ་དེ་གི་ཨ་ནི་དེ་ཀུར་ཏ་རོ་གྱོན་ར་ཏིས་ཅིག་ཀྱང་། ཨ་ནི་ཁ་སང་ཨིན་ཊར་བིའུ་ཆུ་ཚོད་ག་ཚོད་ལ་རེད་ལབ་ད་ཆུ་ཚོད་9་པ་ཡོལ་ནས་འགོ་བཙུགས་ར། ཨ་ནི་ཧོ་དེ་གི་ད་གྲ་སྒྲིག་བྱས་ཚར། ཞོགས་ཀས་ད་ལངས་ཁ་ལག་ཟ་ད་ཨིན་འགྲོ་ཅིག་འདུག་མ་ཡིན་ཡོད་ར། འོ་ཙི་གང་ད་བྱས་ཚར་ར། ཨ་ནི་ད་ཆུ་ཚོད་9་པ་ཨིན་ཊར་བིའུ་ད་ཏིས་བྱས་ནས་མར་ཐོན་ཡིན། ངའི་རྒྱ་གར་རོགས་པ་ཡ་དེ་ཡོད་རེད། འོ་དེ་ཡང་ཁོང་ཚོ་པའི་ཨིན་ཊར་བིའུ་ལ་སླེབས་ཡོད་རེད་ཡ། ཨ་ནི་ད་རིང་ཉི་མ་ལ་ཡག་པོ་འདུག་པའི་རེ་བ་ཡོད། ཨ་ནི་ད་ཀུར་ཏ་ཟེར་བ་ཞིག་ཨ་ནི་ཁྱེད་ཚོ་ཚང་མ་ལ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཚང་མ་བ་ལ་སབ་སི་ཀ་རའིབ་བ་ཊན་ཡོད་རེད། འོ་དེ་ལ་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ད་རིང་གནམ་གཤིས་ཡག་པོ་འགྲོ་ཡོད་ས། རླུང་བུ་རོ་རྒྱག་གི་འདུག་ར། ཨ་ནི་ད་ད་རྫོགས་ར་ཡང་རྗེས་ལུས་ཐེབས་ས། སྨན་ཁང་ཧེ་ཡོད་ཁྲི་ལ་ཡོད་རེད། དེ་ཚང་མ་ཨ་ནི་སྨོན་ལམ་ཡག་པོ་བཏབ་རོགས་བྱེད། 2 hours later. Wow. चलो। हेलो बोलो। हेलो। ཨོ་ད་ང་ད་ལྟ་སྨན་ཁང་ནས་སླེབས་ཡིན་ར། ད་ད་ལྟ་ཡ་ནང་ལ་འཛུལ་བསྡད་ཡོད། ཨ་ནི་ངའི་ཅ་ལག་ཞིག་ང་ཡི་འདི་ངོས་ནས་ཨེ་མེ་ཛོན་ནས། ཨ་ནི་འོ་དེ་ཅ་ལག་དེ་སླེབས་འདུག་ར། ད་ལོ་ཡ་རེད་ཤག་ཁ་ལོར་ད་ཁྱོད་བྱས་མི་འདུག་ཨ་ནི་དེ་ད་དགོན་སྡེ་རང་ཚོ་སླེབས་ར། ང་ཁ་སང་ད་རིང་གདོང་པ་ཙོག་ཙོག་ཅིག་ཐེབས་ཤག་རྒྱག་པ་འགྲོ་ཆ་ང་ཁ་ལོག་སོང་། ཨོ་ཨ་ནི་ད་རིང་ང་ཨིན་ཊར་བིའུ་དེ་ཨ་ཇོ་ཡིན་ལ་ས། ཨིན་ཊར་བིའུ་དེ་ཡིན། ཨ་ནི་མི་ཡོད་མང་པོ་ཐོག་ཡ་ཕ་ལ་སླེབས་ཏོ་ཡ་མ་ང་ད་མི་ཡོད་མང་པོ་མི་མང་པོ་ཡིན་ནི་མི་མང་པོ་ཚོགས་ད་ག་དེ་ཚོ་ད་ང་ད་ཚོད་ད་ཚོད་ད་ཡོད་མ་རེད་འགྲོ་ཡ། ཨ་ནི་ཡང་ཁ་ལ་ཡིག་ཚད་ཚོ་བཏང་ཨེ་འགྲོ་ཕྱིན་ཡ་ཡིག་ཚད་ད་ཨེ་འགྲོ་ཨོ་སི་འགྲོ་བྱུང་ས་ཡ། ཨ་ནི་ཨིན་ཊར་བིའུ་དེ་ཨ་ནི་རྗེས་ནས་ནི་ངའི་གདོང་པ་ད་ཧ་གོ་བར་དེ་ར། ང་དང་ངའི་ལྐོག་སོང་ལ་ཚུད་མ་སོང་ལོག་སོང་ཟེར་ར་ཡ་ང་ཡོད་གི་མུ་རེད་དེ་ར་ཨ་ལབ་དུ་སོང་པར། ཨ་ནི་ཚུད་སོང་ང་ད་སྨན་ཁང་ལ། སྨན་ཁང་Rajiv Gandhi Cancer Hospital རེད་ཡ། འོ་ད་ཚུད་སོང་ཉི་མ་ཁ་ཤས་བྱས་ནས་ལས་ཀ་འགོ་བཙུགས་རེད། ཨ་ནི་རྩིག་པ་དེ་དེ་ལ་ཡ་རྗེས་མ་རྗེས་ནས་སྙིང་རྗེ་མོ་ཅིག་གར་གི་ར། ཨ་ནི་དེ་རྒྱབ་སྙིང་རྗེ་མོ་མཐོང་ས་ར། དེ་སྟོང་པ་སྟོང་པ་འདུག་ནང་རྩ་ཁམས་ཆགས་རྒྱུ་འདུག་མི་འདུག་ཨ་ནི་འོ་དེ་ཡི་ལའོ་བསམ་ས། ཨ་ནི་འོ་དེ་ཚང་མ་ང་རང་གི་ཕ་མ་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་གིས་ང་ལ་ནི་སྨོན་ལམ་ཡག་པོ་བཏང་རོགས་བྱས་སོང་། ཨ་ནི་ཚང་མ་གིས་ང་ལ་ཁ་ལོར་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་འོ་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་ ག་ལ་སྐད་ཆ་ལས་ཚོད། ཨ་ཡོ། ཨ་ནི་ཨ་ཧོ་དེ་འདྲ་རེད། ཨ་ནི་དེ་ནས་བརྙན་ཐུང་བྱས་ནས་སུས་སུས་བྱེད་ཀྱི། ཨ་ནི་ཡ་ཡ་ཨ་ནི་འདི་ག་རང་ལ་དེ་རིང་ཉི་མ་དེ་ཡག་པོ་འཛུབ་སོང་། ཨ་ནི་ཧོ་དེ་གི་དེ་རིང་ཉི་མ་མཚམས་བཞག་གི། ཨ་ནི་མགྱོགས་པོ་རླུང་འཁོར་པ་ར་ང་ཚ་བ་ཚི་ར་ཞིག་ཐོན་ཡ། རླུང་འཁོར་གི་ཡ་སྐད་གོ་ཡི་མི་འདུག་རླུང་འཁོར་སྐད་ཛར་འགྲོ་ལ་དེ་ད་ཡ། ཨ་ནི་ཧོ་དེ་གི་རྗེས་མ་མཇལ་ཡོང་། ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱ། ཨ་ནི་བརྙན་ཐུང་གཙོ་ཡོང་རེ་བ་ཡོད། དེ་རིང་བརྙན་ཐུང་ཕྱིན་ཅི་བྱ། བཱའི་བཱའི།